What's up, good morning. ལྷན་རྒྱས་དེ་འདུག་ཅི་ནས་ང་ཚོ་གའུ་ཤ་ལ་འགྲོ་བསྡད་ཡོད་རོ། ང་ཚོ་ཚང་མ་ད་ན་འདུག་ཅི་ཇུས་གཏོགས་སྤོར་ནས་ལབ་ཀྱི་ཡོད་རོ། ལུ་དེ་ན་ནི་ད་ང་ཚོ་དེ་གའུ་ཤ་ལ་ཕ་ཇུ་ལ་འདུག་ཁ་ལག་སྤྲད་ག་འགྲོ་བསྡད་ཡོད། ཕྱི་ལོགས་ལ་དགོན་པ་གི་གཞས་དེ་ཞུ་སྟངས་དེ་ཤ་དེ་ཡིན་དུས། Oh my God ཡ། ད་འདི་ནང་ཕ་ཇུ་ཧང་སང་གི་མང་པོ་འདུག་ཡོ། དངོས་གནས་ཁོ་ར་འདི་པུ་ར་ཚེ་ཐར་གི་ཕ་ཇུ་རེད་ཤག་ད་ང་ཚོ་དེ་ལ་ཞོགས་ཀས་ཉི་མ་འདུག་འགོ་བཙུགས་ནས་ཉི་མ་དེ་ནས་འགོ་བཙུགས་ཡིན་རོ། ང་ཚོ་ཚང་མ་ཡར་འདུག་ཀོར་ནར་ལ་འགྲོ་གི་ལ་སོ། ཨ་ནི་ཕ་ཇུ་གི་འདི་ཉོས་ས་ད་པུ་ར་ནང་ལོགས་ལ་བཙོང་གི་འདུག་རོ། གའུ་ཤ་ལ་ལ། དེ་ཡིན་དུས་ཨ་ནི་ང་ཚོ་ཁོ་ར་ཀོར་ནར་ལ་འཁྱེར་ནས་འགྲོ་ནས་ཚང་མ་འདུག་བྱས་ནས་པགས་དང་འདྲ་མི་འདྲ་ཉོས་ནས་སྤྲད་རེད་རོ། སྤྲད་ནི་ཧོབ་ཧྥུ་ལི་ཁྱོད་རང་ཚོ་ད་དེ་བརྙན་ཐུང་འདི་འགྲོ་བྱུང་རེ་བ་ཡོད། ཨོ་ཁེ། ཡ་ལྷན་རྒྱས། Good morning དང་welcome back new episode རོ། ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་དང་ཕྱེད་ཀ་ཟིན་ཙམ་ཤག་ཨ་ནི་ད་ད་ལྟ་ལ་ལ་དེ་ཚོ་བཙོང་བ་སྒོ་ཕྱེ་རྒྱུ་རོ། དེ་ཡིན་དུས་ང་ཚོ་ད་ལྟ་བྷི་རེག་ཕ་སི་ཅིག་ཟ་བསྡད་ཡོད། པ་རན་ཊ་དེ་ཚོ་ཡོད། རྣམ་པ་ཚོ་ལ་ལྟ་ནས་ད་ད་རིང་ཀ་མེན་ནང་བྲིས་ནས་དེ་སྐྲ་དེ་ཚོ་པུ་ར་ཀ་ལར་ནག་པོ་བཏང་ཚར་ཡིན། ད་ཕལ་ཆེར་ཁྱོད་རང་ཚོ་ཀུན་ནས་ཅིག་དཀོན་མཆོག་དགའ་བའི་རེ་བ་ཡོད་རོ། ད་ཡིན་ནའི་དེ་རིང་གི་ཉི་མ་དེ་ཞོགས་ཀས་ནས་བྱས་ནས་ཞོགས་ཀས་ཉི་མ་དེ་ད་ད་རིང་གི་འགོ་འཛུགས་དེ་ཉི་མ་འགོ་བཙུགས་ཡས་དེ་ཡག་པོ་བྱུང་སོང་རོ། དངོས་གནས་ཁོ་རང་ཕ་ཇུ་ལ་འདུག་བྱས་ནས་ང་རང་ཚང་མ་སྦྱིན་པ་བཏང་ཡ་བྱུང་སོང་། ད་དེ་གི་ཉི་མ་འགོ་བཙུགས་པ་རོ། དེ་གི་ཉི་མ་མ་ཤར་སྔོན་ནས་དངོས་གནས་ད་ད་རིང་སེམས་པ་ནང་ཚོར་བ་སྐྱིད་པོ་ཞིག་འདུག་ཨ་ནི་ཉི་མ་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ད་དེ་རིང་ཉི་མ་གཉིས་ཀ་ཅིག་ཅིག་ཡག་པོ་འགྲོ་བའི་སྨོན་ལམ་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བུ་དེ་འདྲ་ད་ལྟ་གསར་པ་ལྟ་བསྡད་ན་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་གནང་རོགས་གནང་རོགས། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ད་བུ་དེ་འདྲ་མགྱོགས་པོ་ཡར་སྐྱེལ་རོགས་གྱིས་རོགས། མགྱོགས་པོ་སྐྱེལ་མོ་ཡ། མགྱོགས་པོ་འགྲོ་ཡས་དོ་འདི་ཡག་པོ་ཡོད་མ་རེད་ད། ལྷོད་ལྷོད་ཅིག་འགྲོ་ཡས་དོ་འདི་ཡག་པོ་ཡོད། ཡིན་ན་ཡང་རྣམ་པ་ཚོ་ལྟ་ད་རོགས། ཁྱོད་རང་ཚོ་ལག་པ་རེད་མ་རེད། ཡ་ཡ་ཨོ་ཁེ། ཨ་ནི་ད་ལྟ་ང་ཚོ་འདུག་བྱས་ནས་པ་རན་ཊ་ཅིག་མངགས་ཡིན་རོགས། ཨ་ནི་པ་རན་ཊ་ཅིག་ཟ། ཨ་ནི་ད་ད་ལྟ་ཆར་པ་སིབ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 ་རྒྱག་གི་འདུག་ཞོགས་ཀས་ཡོ། ཇུས་གཏོགས་སྤུར་ལ། དེ་ཡིན་དུས་ད་རུམ་ཕ་གི་ལ་ཡ་རོ། ཕ་ནི་ཁ་ཐུག་འདུག་ཁོང་པ་རྒྱ་ལེ་ཡིན་རོ། མཉམ་དུ་འཆམ་འཆམ་ད་རོ། ད་ལྟ་ཞོགས་ཀས་སྔ་པོ་ཡིན་དུས་ཁོང་ཚོ་སྒོ་ཕྱེ་གི་མ་རོ། ཡ་ཡ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་རིང་གི་བི་ལོག་དེ་ཡག་པོ་ཡོང་བའི་སྨོན་ལམ་ཡོད་ད་རོ། One hour later. དགོང་དག་ཉལ་ཉལ་སེ་ཀེ་ཟ་ཁང་། ཡེ་ཧོ་མོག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 ་རྐང་དྲུག་དྲུག་མ་ཞིག་མི་འདུག་བདུན་ཡོད་ས་ར། མོག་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 ཞིམ་པོ་དེ། ར་ཤ་ལ་དྭགས་ལ་དྭགས་ལ་དྭགས་ཀྱི་ཤ་དེ་བྲོ་བ་དེ་ལེགས་ད། དོ། ཡོར་དེ་དོ། དེ་ལ་དྭགས་ཀྱི་ཤ་བྲོ་བ་ལེགས། ད་ང་ཟང་ད་རེས་འདི་ལས་འདི་སྦྱང་སྦྱང་སྦྱང་དགོས་བསམ་སོང་། ལུག་ཅི་ག་རེ་འདུག་གློ་གློ་གློ་སྦྱང་ཅིག་ཀྲའི་བྱེད་དགོས་བསམ་སོང་ད་རེས། ཡོད་རེད་ལ། གློ་ཟེར་གློ་ཌེ་མེཇ་ཁྲག་འགྲོ། གོ་གོ་རྒྱ་རྒྱ་རི་རི་ཆགས་ད་ཁོང་ཚོ་བུ་སེང་གེ་ཟ་ང་ལ། ཡ་ཡི་ཞིམ་པོ། མ་ཊན་མོག་མོག་དཔེ་ཡག་པོ། ད་ཟླ་བ་ཟླ་བ་ལྔ་རྗེས་ལ་མ་ཞིག་གོ་ནི་ལས་མེད། རོ། कितना? 100 रुपये लगेगा। जितना मर्जी ले लो। 100 रुपये। कितना? 300। नीचा लगेगा। हाँ, तुम नीचा बोलते रहो दिन भर। सुबह से नीचा बोल के इधर ही बैठ रहे, अभी भी 200 नीचा बोले, इधर ही बैठ जाओ। ཡ་ཡ་ཡ། ད་གྲོད་ཁོག་རྒྱ་རྒྱ་ཆགས་སོང་། ཨོ་ཁེ། ཨེ་རོ་རེ་དེ་འོ། ད་འགྲོ། ཁ་ལག་དཔེ་ཞིམ་པོ་བྱུང་སོང་། མོག་མོག་ཡོད་ཞིམ་པོ་བྱུང་སོང་། ཨ་ནི་ཅོར་བ་ཛར་དེ་ཅིག་ཁྲམ། ཅོ་རའི་བ་ཛར་དེ་ཅིག་འགྲོ། ཨ་ནི་རྡོ་ཅིག་ནི་ཁབ་ཏུ་ནང་ལ་ཤར་འགྲོ་ར། ཨོ་ཁེ། ཡ་ཡ་ཡ། What's up, people? ད་ལྟ་འདུག་ཕྱིན་ནས་ང་ཚོ་ད། And the thing, we are in Kalam, bro. ད་ཀ་ལམ་སླེབས་ཚར་སོང་། ཨ་ནི་ནན་ལ་འགྲོ་གོ་ད་འདུག་ཕྱིན་དོ། Wow, check out, guys. This go nice, sir. དབང་མོ་མགོ་ན་ཅིག་གི། མགོ་ན་ཅིག་གི་ཅི་ཅི། ཨོའི་སྐྲག་དེ་ཀུ་ཅོ། དེ་འདྲ་བཏང་གི་རེད་ནི་ཨ་ལོ་རྒྱག་རོགས་དེ་ཡོང་ཡང་། ཡང་ཉི་མ་ཉི་མ་ལྷག་དེ་བདག་རང་ཨོ། ཁྱེད་སྐྲག་དེ་ཚོ་སྤྱོད་པ་འདུག་ད་ཁ་སང་ཉི་མ་གོ་རེད་ང་ཚོ་བསོད་ནམས་ང་ཚོ་ཕ་ཡུལ་འགྲོ་དུས་རོ། སྐྲག་དེ་རི་བ་དང་འབྲེལ་བར་བརླག་ཚར་བཟོས་ཚར། གཡུག་བཞག་ད་འདི་དཀྱིལ་ལ། ཡ། སྤྱོད་པ་ཡོད་དུ་དཀོན་མཆོག་གསུམ་སྟེ། མཚན་མཚན་ང་ལམ་གྱི་མཚན་མཚན་ང་ལག་དཀྱིལ་ལ་ལྷག་ང་ཚོ་ཕ་ཡུལ་ལ་རོ། འབྲེལ་བར་བྲོས་ཚར། རི་སྒང་ལ་བྲོས་འགྲོ་འབྲེལ་བར། ཡ་བརླག་ཚར། དགྲ་བོ་ཞུ་དུ་འབྲེལ་བར་དཀོན་མཆོག་གསུམ་ཉི་མ་རྐྱང་ཡིན་རང་རེད། ད་ཁོ་ཕ་ཡུལ་གར་ས། འབུམ་སྡེ་ལ་དེ་ས་ཧོ་ཨ་ཕ་བོང་དུ། ཨོ། དམག་མི་ག་རེ་ཅག་ལག་ཡས། དམག་མི་ག་རེ་ད་ཨོ་སི་ཨོ། ཡང་ག་པེ་ཕྱེད་ཀ་ལག་གཅིག་ལག་སུ་འགོར་སོང་། ཨོ་ལེ། ང་ཚོ་ལ་དེ་ག་སུ་ལ་ཡོ་གི་ཨ་ལ་རྒྱབ་སོང་ས་སོ། ཡོ་གི་ག་རེ་ཐར་འདུག་ས་དེ་རི་ཀོ་རི་ལ་ཕར་འཐེན་ཚུར་འཐེན་ལམ་གི་དཀྱིལ་ལ་ཁྱང་། The next day. ནང་ལ་སླེབས་ཚར་རེད་ལེ། ང་ཚོ་ད་མདང་དགོང་དག་གཉིད་ལོག་བཟོ་ཡ་རག་མ་སོང་། ཆུ་ཞུ་ལེ་ཆུ་ཚོད་11ཙམ་ལ་ནང་ལ་སླེབས་སོང་། ཨ་ནི། 11ཙམ་ལ་ནང་ལ་སླེབས་དུས་ཙམ་པ་རོ། ཨ་ནི་གལ་ཆེ་རག་མ་སོང་། བརྙན་ཐུང་བཟོ་ཡ་རག་མ་སོང་། ད་ད་ལྟ་དེ་ཞོགས་ཀས་འདུག་བྱས་ནས། ང་ཚོ་བའི་སྙིང་རྗེ་མདང་དགོང་ཁོ་རང་ག་རེ། ང་ཚོ་ལྟ་ད་པ་ལྟ་ད། རྐང་པ་ག་འདྲས་འདུག་སྙིང་རྗེ་མདང་དགོང་འཕྲོད་བསྟེན་གྱི་འདུག་བྱས་ནས། ཁོང་ཚོ་ལོ་5གི་བུ་སི་ཊར་དེ་ཁབ་ཏུ་བརྒྱབ་འདུག་སྙིང་རྗེ་ད་ཁོ་རང་ད་ལྟ་རྐང་པ་ཏིས་ཅིག་འདིར་འདུག་ཡིན་ནའི་སྤྱི་བཏང་ནས་ད་ལོ་5དེ་སྤྱི་བཏང་ནས་སྤུ་གུ་ནང་ནས་ལོ་5དེ་གཅིག་པོ་ཅིག་སྡུག་ཤོས་འགྲོ་རེད་ལབ་འདུག་ཁབ་བརྒྱབ་དུས་ཙམ་པ་ལ་བུ་སི་ཊར་དེ་ང་ཚོ་ཉི་མ་ལག་པ་ལ་གཅིག་བརྒྱབ་དུས་ལག་པ་ཉི་མ་གཉིས་ནད་པ་ནད་རྐྱང་ཆགས་སོང་ཡ། འོ་དེ་འདྲ་ད་ལྟ་ཁོ་ཏིས་ཅིག་རྐང་པ་དེ་དེ་འདྲ་ཡིན་ནའི་སྐྱོན་མི་འདུག་ད་ལྟ་ཨོ་ཁེ་རེད་ཞེས་ཡོ། ད་ཁོ་རང་སེབ་ཊི་རོ་དེ་ཚོ་པུ་ར་པོ་ཀོ་ཤན་རོ་ང་ཚོ་འཕྲོད་བསྟེན་གྱི་བརྒྱུད་ནས་འདུག་བྱས་ནས་ཐོབ་ཐང་དེ་རག་དུས་ཙམ་པ་ལ། ཨོ་ཁེ་རེད་ལེ། ཕི་རི་རོ་བསོད་ནམས་མོ། ཕི་རི་རོ། ཨོ་འཕྲོད་བསྟེན་སྨན་ཁང་ནས་འདུག་བྱས་ནས་འདུག་བྱས་ནས་ཕི་རི་ལ་འདུག་བྱས་ལོ་5ལ་བུ་སི་ཊར་ཁབ་དེ་འདུག་རག་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཇུ་ལེ་རོ། འཕྲོད་བསྟེན་སྨན་ཁང་ཐུ་རུ། ད་དེ། ད་པ་པ་མ་མ་གིས་ཨན་བོག་སིང་བྱེད་ཀྱི་འདུག་ལེ་འདི། ད་སྟོན་གྱི་འདུག་རྟ་དབང་ག་ཅིག་ཐ་ལིང་། རྟ་དབང་ཐ་ལིང་རེད། ཐུགས་རྗེ་གནང་རྣམ་རྒྱལ་ལྷ་མོ། རྣམ་རྒྱལ་ལྷ་མོ་ཇུ་ལེ་ཐུགས་རྗེ་གནང་། དེ་བདེ་པོ་ཐང་པོ་འབྱོར་སོང་། ད་ཅོ་ཅོ་འདི་ན་པགས་ཟ་ཡི། ད་ཡིན་ན་པགས་ཟ་ཡ་རེད་ལེ་དེ། རྣམ་རྒྱལ་ལྷ་མོ་གི་རྟ་དབང་ནི་ཤིང་ག་ཅིག་ཟེར་རོ། ཤིང་ག་དེ་རྣམ་རྒྱལ་ལྷ་མོ་གི་ཨ་ཞང་ལ། རྣམ་རྒྱལ་ལྷ་མོ་ཨ་ཞང་། ཨ་ཞང་ལ་སྤྲད་ས། ཨ་ཞང་སུ་ཨ་ཞང་རྒྱལ་མཚན་ལ། ཨོ་ཨ་ཞང་རྒྱལ་མཚན་ལ་དེ་དཔེ་ཡག་པོ་ཞིག་རག་ཤག་ད་ཨ་ཞང་རྒྱལ་མཚན་འདི་འདུག་ད་དེ་ཕ་ཡི་ནང་ཀ་པར་ནང་ལ་བླུག་ཨ་ནི་རྒུན་འབྲུམ་བླུག་ནས་བཞག་གི་རེད་ད་འདི་ན། མཆོད་གཤོམ། མཆོད་གཤོམ་ནང་ལ་འགྲིག་གི་རེད་ད་ཨ་ཞང་རྒྱལ་མཚན། ཨ་དེ་ཨ་ཕ་ཨ་མ་བསོད་ནམས་ཀྱི་ཨ་ཕ་ཨ་མ་ད་རིང་དེ་གཞིས་ཆགས་སླེབས་རེད། སོབ་སོབ་ཕྱིན་ད་ང་ཚོ་ད་ལྟ་བྷི་རེག་ཕ་སི་རེ་ཌི་བྱེད་ཡོད། པུ་རི། ཨ་ནི་སྒོ་ང་། ཨ་ནི་དེ་ཨ་ལུ་དེ་མདང་དགོང་བ་ཅིག་ཡིན་ས་རེད། མདང་དགོང་ཐུག་པ་རེད་འདུག་ཨ་ནི། ད་ལྟ་ཞོགས་ཀས་བཟོས་ཡིན་ཏེ། ཨ་ལས་ཞོགས་ཀས་རེད། Oh my God ཡ། པུ་རི་ཏིས་ཅིག་བཟོས་ཤག་ཨ་ལུ་པེ་ཙེ། ད་ང་ཚོ་བྷི་རེག་ཕ་སི་ཟ་ཡ་རེད། ད་ཨ་ཕ་དང་པོ་ཞོགས་ཀས་སླེབས་པ་དང་དགོན་པ་འགྲོ་སོང་། ང་ཚོ་གཞིས་ཆགས་དགོན་པ་ལ་འདུག་ཕྱིན་བྱས་འགྲོ་སོང་། ད་ང་ཚོ་བའི་ག་རེ་ཅིག་ལྟ་བ་རོ། ཁོ་ནང་ལོགས་ལ་ཡང་རྔན་པ་སྔོན་འགྲོ་རྒྱག་དེར་ད། ག་དུས། མ་བྱུང་གི་གོ་བསྡུར་ཡོད་དེ་ཤག་ཝེ། ང་ཚོ་བི་ལ། Are you okay? Yes, good job. དེ་མཆོད་གཤོམ་ནང་ལ་མཆོད་སྙེ་མ་མཆོད་གཤོམ་དེར་ད་མཆོད་གཤོམ་ལེན་ཁ་ཐོན་གི་འདུག་ད་མཆོད་གཤོམ་དེ་ང་ཚོ་ཕྱིས་སུ་ཡར་ནང་སྒང་ལ་སྤོས་རོ། ད་དེ་འདི་ཆགས་ད་སི་ཊོར་རུམ། ཡང་ཅི་ད་འདི་པ་ལང་གཉིས་ད་ཡོད་ད། ད་ད་སི་པེར་རེད་རོ། འདི་འཁྱག་སྒམ་སྟོང་པ་རེད་དོ། ཡོད་ད་ལེ་འདི་ལོ་གསར་སྐྱིད་པོ་བཏང་ཡ་རེད་ཡང་འདི་བ་ལ་ཆགས་དོ། སོབ་སོབ་ཕྱིན། ཨའོ་རེད་བྷི་རེག་ཕ་སི་ཨ་ཕ་མ་ཁོ་རེད། བྷེ་རེག་ཕ་སི་ཟ་རོ། ཨོ་ཁེ། རྣམ་པ་ཚོ། ད་ར་བྱས་བརྙན་ཐུང་འདི། བཀྲ་ཤིས་བདེ་ལེགས་རོ། ཨ་ནི་སང་ཉིན་ཡང་ང་ཚོ་ཕ་རཱཇ་པུར་ལ་ཚེ་དབང་ཡོད་ལ་སོ། འོ་འདི་ཡང་ཅིག་ཚེ་དབང་ཚེ་སྒྲུབ་ཡོད་ལ་སོ། གོང་མ་རིན་པོ་ཆེ། དེ་ཡིན་དུས་ད་ང་ཚོ་ཡང་ཕལ་ཆེར་རྣམ་པ་ཚོ་ཧ་གོ་གི་མེད་ན་ཡང་ཅིག་ད་ཕལ་ཆེར་བརྙན་ཐུང་འདི་ཚེ་དབང་རྗེས་ནས་སླེབས་ཐུབ་ཁོ་ར་ད་རེད་རོ། ཡིན་ནའི་རྣམ་པ་ཚོ་ལ་ད་དེ་ད་ཕན་ཐོགས་དོན་ང་ར་ཞུ་ངེས་གྲོགས་ཚོ། ད་ད་ལྟ་གཟའ་ཉི་མ་རོ། དེ་རིང་གཟའ་ཉི་མ་ཡིན་དུས་ཨ་ནི་ཅིག་ཏག་ཏག་གད་སྙིགས་སླེབས་ཡོད་རེད། ཨ་ནི་གད་སྙིགས་ཅིག་སྒུག་བསྡད་ཡོད་ཕྱི་ལོགས་ལ། དེ་འདྲ་རེད། ད་དེ་ཨན་བོག་སིང་རྫོགས་མ་སོང་། དེ་རིང་པཱ་ལགས་ལ་ཕུལ་ཊུར་བྱེད་རེད་ལ་ཡིན་དེ་སོ་སོ་ཕྱིན། ད་སྟོན་གི་འདུག་ཇེ་ལེ་པི་དང་ཇུ་ལི་དང་པུ་ར་དངོས་གནས་ཁོ་རང་། ཡ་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 རྣམ་པ་ཚོ། ཨོ་ཁེ། ད་ཡོད་མ་རེད། ད་ཞོགས་ཀས་ཞོགས་ཀས་ཟ་ཡོད་མ་རེད་འདི། ཁ་ཆེན་ལྟ་གར་དམ། ཁ་ཆེན་གར་ལྟ་ཡ་རི་མོ་ལ་ལྟ་ད་ད་ག་རང་ནང་ལོགས་ལ་ཡོད་རེད། འདི་རི་མོ་འདུག་ཨ། འདི་ནང་ལོགས་ལ་ཁྱོད་རང་འདི་ཟ་ཡ་འདི་ཡོད། དེ་ལྟ་ཡ་མེད་ད་སོ་ནམ་ཚུགས་ཆེ་སྤུ་ལ་ཞོ་ང་ངོ་ཀུན་འདི་ལྟ་ཡ་མེད། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བརྙན་ཐུང་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་བདེ་བོ་ཐང་པོ་ཅིག་ནང་ལ་འབྱོར་ཚར་སོང་། ཨོ་ཁེ། པཱ་ལགས་ལ་བའི་ཇུ་ལེ་ལ། ཇུ་ལེ་ཀ་བི་ན་བུ་ལེ། ཡ་ཡ་ཨ་ནི་བའི་བའི་ཚེ་རིང་། ཨོ་ཁེ། ཨོ་ཁེ་ཡ་བའི་བའི། ཡ་ཚེ་རིང་ཨ་ནི། བོད་རྒྱལ་ལོ།